ཚང་མ་གིས་ཕྱག་ལས་གནང་གནང་གྱིན་པ་རེད། ཚང་མ་གིས་རོགས་པ་བྱས། འོ་དེ་རེད་འདུག་མ་གཞི་གྲྭ་པ་བྱས་ཟེར་དུས་བསོད་ནམས་ཅིག་དགོས་རེད། ད་བསོད་ནམས་མེད་ན་གྲྭ་པ་བྱས་དཔེ་ཁག་པོ་རེད། ཁྱོད་རང་ཚོ་ད་ལྟ་གྲྭ་པ་བྱས་ཀྱི་དུས་ཚོད་དེ་ཁྱོད་ཚོ་ལ་བསོད་ནམས་སྟེར་རྒྱུ་རྟགས་རེད། དེ་ཉི་མ་ཞིག་བསོད་ནམས་ཟད་དུས་སྒང་ལ་དེ་ག་བ་ལས་ཀའི་ཧ་གོ་མ་ད། དེ་བསམ་པ་ངན་པ་དྲན་ན་དེ་ནི་ད་མི་བསོད་ནམས་ཟད་གི་བསམ་ངན་དྲན་ཟེར་གི་གཏམ་དཔེ་བརྗོད་རོགས། ད་བསོད་ནམས་ཟད་དུས་སྒང་ནི་བསམ་བློ་དེ་སྡུག་ཅག་འཁོར་གི་རེད་ཟེར། དེ་ནི་ཁོ་དུམ་དུ་འགྲོ་ཡང་ཡག་པོ་ཡོད་མ་རེད་ང་ལ། ད་གང་ལྟར་ཡང་ང་རང་ཚོ་དེ་དགོན་པ་ལ་མཁན་པོ་སློབ་དཔོན་དེ་ནས་གྲྭ་པ་མང་པོ་ཡོད་རེད། འོ་ཚང་མ་དེ་ནས་མང་ཆེ་བ་ད་དགེ་ཚུལ་དང་དགེ་སློང་དང་ཤ་སྟག་ཡོད་པ་ཡིན་དུས་སྒང་ལ། དེ་ནས་ཚང་མ་གི་བསོད་ནམས་བསགས་བཞིན་པ་རེད། སྐལ་བ་བཟང་པོའི་འབྲས་བུ་རེད། སངས་རྒྱས་བསྟན་པ་དེ་དེ་ལ་གནས་ཀྱི་གཞན་དག་གནས་ཀྱི་མ་རེད། སངས་རྒྱས་བསྟན་པ་དེ་ཁྱོད་རང་ཚོ་ཕ་གི་དེང་སང་སློབ་གྲྭ་འདྲ་མིན་འདུག་ཅིག་བོད་ཡིག་བསླབ་ན་ད་འགྲིག་གི་རེད། ད་བོད་ཡིག་དང་དབྱིན་ཇི་ཤེས་ན་འགྲིག་གི་རེད་བསམ་པ་ར་བ་ཅིག་མི་སྐྱ་དེ་མང་ལོས་དེ་གིས་སངས་རྒྱས་བསྟན་པ་ལ་གནས་ཀྱི་མ་ཕན་གྱི་མ་རེད། སངས་རྒྱས་བསྟན་པ་དེ་ལུང་དང་རྟོགས་པ་ལ་རག་ལས་ཀྱི་རེད་བ། དེ་ང་ལ་རྟོགས་པའི་བསྟན་པ་དེ་དེ་ནི་དགེ་ཚུལ་དགེ་སློང་། དེའི་ཐོག་ལ་ད་རུང་ད་བྱང་ཆུབ་སེམས་དཔའ་དེ་ནི་སྔགས་ཀྱི་སྡོམ་པ་ཡོད་ན་ཡག་ཤོས་རེད། མེད་ན་དགེ་ཚུལ་དགེ་སློང་སྡོམ་པ་མེད་ན་དེ་སངས་རྒྱས་བསྟན་པ་གནས་ཅི་གང་ཡོད་མ་རེད། ག་བ་སངས་རྒྱས་བསྟན་པ་གནས་ཀྱི་འདུག་ག་བ་དགེ་ཚུལ་དགེ་སློང་འདུག་དེ་ན་སངས་རྒྱས་བསྟན་པ་གནས་ཀྱི་རེད། དགེ་ཚུལ་དགེ་སློང་ཡོད་མཁན་གང་ཟག་གཅིག་ག་བ་འགྲོ་ན་དེ་སངས་རྒྱས་བསྟན་པ་གནས་ཀྱི་རེད། འོ་དེ་རེད། དེ་ང་ཁ་ཤས་ཀྱིས་འགྲེལ་བཤད་རྒྱག་པར་བྱུང་སོང་། དགོན་པ་ཟེར་ནས་ཁར་ཅིག་དགོན་པ་དེ་ཕན་ཐོགས་མི་འདུག་ཟེར་ན། ཨེ་མི་ལ་བེད་སྤྱོད་མི་འདུག་ངས་འགྲེལ་བཤད་མང་པོ་རྒྱག་ཡོད། དེ་ཚོ་རིགས་མང་ཆེ་ད་ཡུ་ནི་ཝར་སི་ཊི་ལ་དོན་གྱི་དེ་ཚོ་དང་། དེ་ནས་གྲྭ་ཚང་དང་ད་བཤད་གྲྭ་ནང་བསྡད་མ་མྱོང་དེ་མང་ཆེ་གིས་སྐད་ཆ་དེ་རིགས་བཤད་ཀྱི་འདུག་དགོན་པ་མེད་ན་འགྲིག་རེད། སློབ་སྦྱོང་ཕྱི་ལོགས་སྤྲད་འགྲིག་རེད། ག་བ་སྤྲད་ན་འགྲིག་རེད་ཟེར་ཡི་འདུག་ཁོ་རང་གིས་ད་སངས་རྒྱས་ཀྱི་བསྟན་པ་ག་རེ་གནས་ཀྱི་ཡོད་མེད་དེ་ཧ་མ་གོ་བྱས། དེ་འདྲའི་ལབ་མི་མང་པོ་འདུག་དེ་ང་ལ་དེ་ཁྱོད་རང་ཚོ་ཤེས་དགོས་རེད། ཤེས་ཀྱི་ཡོད་རེད། དེ་ནི་ཡང་མི་ལ་ཡང་འགྲེལ་བཤད་རྒྱབ་ཐུབ་ན་དེ་ནི་ཡག་པོ་འདུག་འོ་དེ་རེད། དེ་དེ་རིང་དེ་ཚང་མ་འཛོམས་མེད་དེ་ད་ཁྱོད་རང་ཚོ་དབྱར་གནས་ཞུ་བཞིན་པ་རེད། ཁ་ཤས་ཁ་ཤས་ད་ཕྱག་ལས་ཀྱི་ཆེད་ཡིན་ཟེར་དབྱར་གནས་མ་ཞུ་བ་འདུག་དེ་ནི་དབྱར་གནས་ཞུ་མཁན་དེ་ནི་དགེ་སློང་གི་ཚང་མ་ལ་ངས་ངོས་ནས་དཔེ་མ་སྲིད་རྗེས་སུ་ཡི་རང་ཡོད། ཧ་ལས་ཡག་པོ་རེད། དེ་ནི་བསོད་ནམས་དཔེ་བསགས་ནས་ད་ཟླ་བ་གཅིག་དང་ཕྱེད་ཀ་དབྱར་གནས་བསྡད་དེ། ང་ཚོ་ཟླ་བ་གསུམ་དབྱར་གནས་བསྡད་པའི་གི་དོ་འདྲ་ཡོང་གི་རེད་ལབ་འདུག་འོ་དེའི་སྒང་ལ་དེ་ནི་འདི་ཚོ་དཔེ་ཕན་ཆེན་པོ་ཡིན་པ་ཁྱོད་རང་ཚོ་ཧ་གོ་རེད། ངས་ལབ་དགོས་མ་རེད།